ག་རེ་ལབ་ཀྱི་ཡོད་ཟེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་ཀྱི་ཡོད་རེད་བ། དེ་དེ་ནང་ལ་དེ་ནས་ཟེར་ནས་རིམ་པས་རིམ་པས་ཆོས་ཐོག་ལ་བསམ་བློ། སྲིད་ཞེས་པ་ཨ་ནི་ཆོས་སྲིད་མ་གཏོགས་ལ་ཅིག་སེམས་རྒྱུད་ལ་ཡོད་པའི་མ་རིག་པ་ཡི་ཁར་གོང་འཕེལ་གཏོང་ཡག་ཆེ། ཨ་ནི་སྐྱབས་རྗེ་ཤར་པ་རིན་པོ་ཆེ་མཆོག་དང་ཇོ་སྲས་རིན་པོ་ཆེ་མཆོག་རྣམ་གཉིས་ཀྱིས་མི་མང་ཚོ་ལ་ང་ཚོའི་གི་ད་གཟིགས་པ་ཆེན་པོའི་གི་ངང་ལ་ལོ་ཞིག་ངས་དགེ་བཤེས་པོ་ཆེ་ལ་ཡོད། ཆོས་བྱེད་དགོས་ཟེར་ན་ག་འདྲ་ལ་བྱེད་དགོས་ཟེར་བཤད་ན་ད་ཅིག་ང་རང་ཚོ་གཅིག་གིས་གཅིག་ལ་རྒྱུས་ལོན་ལ་ཅིག་དཔེ་མི་སྲིད་པའི་ཟབ་པོ་ཅིག་ཚང་མ་ལ་ཡོད་བསྡད་པ་ཅིག་ Hello everyone, namaste, tashi delek and welcome back to my channel Dorje Jason Blog. It's me, Smiling Lama from Pokhara. And so firstly, I would like to say Lhakar Sang to all of you. And guys, so I think you already know by the title that I write in Lhakar Special. So today Lhakar Special is not a course, yeah. So today I'm going to show you that is my beloved and respect Guru Venerable Shangpa Rinpoche giving Dharma teaching to our Tashi Pangkey camp people at Tibetan Community Hall. So today video, it's a really blessed, and I'm sure that our Tibetan, the camp people are very lucky, yeah. And so sometimes we need to listen this kind of, yeah. Only course is not good, yeah. So sometimes we organize. So I just want to say thanks to that our Tashi Pangkey, the camp, the chief, Kungula for organize this, yeah. So it's really feel blessed, and also our Gyakpong, the leader, yeah. So everyone, yeah, who organized today this, yeah, thank you so much, yeah. So we also get opportunity to listen that Rinpoche, the Dharma teaching. So just I feel blessed, and then so today I share this video specially to my subscriber, and so actually I need to take photos, and then so I need to take photo and upload in our Jangchub Choling Monastery Facebook like this. But I make video, so especially to my subscriber. So hope you love this video, and so please listen that Rinpoche teaching. Okay, Tashi Delek and Lhakar Sang, everyone. མ་སྐྱེ་བ་མེད་པའི་ཆོས་དབྱིངས་ན། ཡུམ་རྗེ་བཙུན་ལྷ་མོ་སྒྲོལ་མ་བཞུགས། དེ་སེམས་ཅན་ཀུན་ལ་འདི་ལྟར་སྨྲ། བདག་འཇིགས་པ་ཀུན་ལས་བསྐྱབ་ཏུ་གསོལ། རང་ཆོས་སྐུ་ཡིན་པ་མ་ཤེས་པ། སེམས་ཉོན་མོངས་དབང་དུ་གྱུར་པ་ཡིས། མ་འཁོར་བར་འཁྱམས་པའི་སེམས་ཅན་ལ། ཡུམ་ལྷ་མོ་ཁྱོད་ཀྱིས་བསྐྱབ་ཏུ་གསོལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་བསྟན་བདག་གི་སྐྱེས་ཆེན་དམ་པ་རྣམ་པ་ཚོ་ལ་ཨ་ནི་སྐུ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་རིང་འདིར་ང་ཚོ་བཀྲ་ཤིས་དཔལ་འབར་གྱི་ཚོགས་ཁང་དུ་ཨ་ནི་ས་གནས་འགོ་འཛིན། དེ་ནས་ང་ཚོ་སྤྱི་མི་བརྒྱ་དཔོན་རྣམ་པ་ཚོ་གི་མཐུན་འགྱུར་གྱི་འོག་ལ། ང་ཚོ་དེ་རིང་བཀྲ་ཤིས་དཔལ་འབར་ཚོགས་ཁང་དུ་ཨ་ནི་ད་ལྟ་ང་ཚོ་སྐྱབས་རྗེ་ཤངས་པ་རིན་པོ་ཆེ་མཆོག་ལ་ཇི་ལྟར་གསོལ་བ་བཏབ་པ་གཞིར་བཟུང་གིས། ཁ་སང་ང་རང་དངོས་སུ་ཨ་ནི་རིན་པོ་ཆེ་མཆོག་ལ་འདུག་བཅར་བྱས། ད་ལན་རིན་པོ་ཆེ་མཆོག་འདུག་ས་གནས་ལ་ཆིབས་བསྒྱུར་བསྐྱངས་ཏེ་ཨ་ནི་གོ་སྐབས་ད་ང་ཚོ་སྐལ་བཟང་གི་གོ་སྐབས་བཟུང་དགོས་ཡ་དེ་ང་ཚོའི་གི་ད་ལས་འགན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་རིན་པོ་ཆེ་མཆོག་ལ་བཅར་བྱས། ང་ཚོ་ནང་ཆོས་ངོ་སྤྲོད་དེ་དཔེ་གལ་ཆེན་པོ་ཡིན་དུས། རེད་བ། ད་ངས་རྟག་པར་རེ་ཞིག་དེ་ལངས་བསྡད་དུས་ད་ང་ཞེ་དྲག་ད་གལ་ཤེས་ཀྱི་ཡོད་མ་རེད་དེ། ད་ཡིན་ན་ཡང་སོ་སོའི་གི་སྐད་ཆ་ ཆུང་ཆུང་ཁྱད་པར་དང་ག་རེ་ཡོན་ཏན་དང་དེ་འདྲ་ད་གལ་དམིགས་བསལ་ཡོད་མ་རེད། ཉམས་མྱོང་དེ་འདྲས། ཡིན་ན་ཡང་ངས་དུས་རྟག་ཏུ་ག་རེ་ཞིག་ཞུ་བསྡད་ཀྱི་ཡོད་ལབ་ན། ད་ང་ཚོ་མི་གི་འཁོར་བ་འདི་པོ་ལ་ང་ཚོ་ཆགས་ཚར་དུས། ད་ང་ཚོ་ཉོན་མོངས་དུག་གསུམ་གྱིས་ད་བསྟིམས་བྱས། ཨ་ནི་སྣང་བ་འདྲ་མིན་སྣ་ཚོགས་ཅིག་འཁོར་བྱས་ཉིན་རེ་གི་བྱེད་སྒོ་དང་འཚོ་བའི་ཐོག་ལ་འདུག་སེ་མགོ་འཁོར་ནས། ནང་གི་སེམས་དེ་འགྱུར་བ་བཏང་ཡ་དེ་གལ་ཆེ་ཤོས་རེད་ཤག་ནང་གི་སེམས་དེ་འགྱུར་བ་བཏང་མ་ཐུབ་ན། ཨ་ནི་ང་ཚོ་དད་པའི་གི་བྱེད་སྟངས་འགྲོ་ཡ་རེད་མ་གཏོགས། ཨ་ནི་ཆོས་ཀྱི་བྱེད་སྟངས་ལ་ཞེ་དྲག་ཞིག་འགྲོ་ཐུབ་མི་འདུག་བ། གཙོ་བོ་དེ་ནང་ཚབ་ཞུས་ཏེ་ཨ་ནི་རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། དེ་ནས་ད་ལྟ་རིན་པོ་ཆེ་མཆོག་གིས་ནང་ཆོས་ངོ་སྤྲོད་གནང་གི་རེད། མཉམ་དུ་ངས་ད་ལྟ་རིན་པོ་ཆེ་མཆོག་ལ་འདུག་ཞིང་འབོད་སྐུལ་གསོལ་བ་འདེབས་པ་གཞིར་བཟུང་གིས། ད་ལྟ་ང་ཚོ་གཙོ་བོ་དེ་ད་ས་གནས་འདི་གཅིག་པུ་མ་རེད། ས་གནས་ད་ང་ཚོ་འཛམ་བུ་གླིང་འདི་ཆ་ཚང་ལ་དཀའ་ངལ་ཅིག་ཡོད་རེད། བཀྲ་ཤིས་དཔལ་གྱི་གཞིས་ཆགས་ཀྱི་གཞིས་འགོ་མཆོག་ཁ་སང་ང་རྩ་ལ་ཕེབས་ནས་ད་ནང་ཆོས་ངོ་སྤྲོད་འདྲ་པོ་ཅིག་ཞེ་པོ་ཅིག་བཤད་པ་ཡག་པོ་ཡོང་ས་རེད་ཟེར་ཏེ་བཀའ་ཕེབས་སོང་། ཨ་ནི་ད་ནང་བཞིན་གྱི་ཨ་ནི་ང་དེ་ཁྱེད་རང་མཉམ་དུ་བྱས་ནས། གཏམ་དཔེ་གཏོང་བྱས་ནས་ཨ་ནི་གཏམ་དཔེ་གི་གོ་སྐབས་དེ་བྱུང་སོང་། ཨ་ནི་དེ་ལ་ཨ་ནི་གཞིས་འགོ་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ལྷག་པར་དུ་ད་ཅིག་ང་ཚོས་འགྲོ་བ་ལྷ་དང་བཅས་པའི་སྐྱབས་གནས་རིན་པོ་ཆེ་མཆོག་ཨ་ནི་ག་རེ་ཟེར་དགོས་རེད། མཆོག་ལ་ནི་ང་ཚོས་འཚམས་འདྲི་ཞུས་པའི་ཐོག་ནས་ཨ་ནི་ད་རྣམ་པ་ཚོ་ཚང་མ་ལ་ངས་ག་རེ་ཤེས་ཤེས་རོགས་ཅེས་དང་ཅིག་སེམས་ནང་ལ་ག་རེ་དྲན་པ་དེ་ཅིག་ཁྱེད་རྣམ་པ་ཚོ་ལ་ཁུ་གེ་ཚིག་ཁ་ཤས་ཀྱི་བརྒྱུད་ནས་ཞུ་ཡས་རེད་ཅིག་འདི་ཚོ་ཅིག་ཡིན། ཨ་ནི་དེ་ཚོ་ལ་ལན་བྱས་ནས་ཨ་ནི་མར་བོད་པ་ཚོ་ཡར་ཕེབས་ས་ལམ་ཆ་ཚང་ཨ་ནི་མཐར་ཐུག་ཏུ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་ལམ་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་འབྲས་བུ་ཆ་ཚང་དེ་ནི་ནང་ཆོས་ངོ་སྤྲོད་ནང་ལ་ཡོད་དེ་ཡིན་ཟེར་བ་ཞིག་རེད། ད་དེ་འདྲའི་ཡིན་དུས་གང་ལ་སེམས་ནང་ལ་དེ་བློ་ལ་ཤུགས་སྐྱེད་ལ་ཅིག་སེམས་ནང་ལ་ངེས་ཀྱི་འདྲེས་ཡོད་པ་རེད། ད་དེ་ཡིན་དུས་གང་ལ་ང་ཚོ་ཅིག་སྤྱིར་བཏང་གི་ཨ་ནི་ཁ་སང་གི་གནས་སྟངས་དང་། ཨ་ནི་ང་རང་ཚོའི་ཅིག་མི་ཚེ་སྐྱེལ་སྟངས་དང་། ཨ་ནི་དེ་དང་མཉམ་དུ་ལ་ཅིག་མི་ཚེ་སྐྱེལ་སྟངས་དེ་ཅིག་ཆོས་དང་མཐུན་པ་འདྲ་བོ་ཅིག་མི་ཚེ་སྐྱེལ་སྟངས་ཅིག་དོ་སྣང་འདྲ་བོ་ཅིག་གནང་བ་ཡིན་ན། དེ་ཡང་ཅིག་ག་རེ་ཟེར་དགོས་རེད། ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། གཞིས་ཆགས་ཀྱི་ནང་ལ་ཨ་ནི་འཚར་ལོངས་བྱུང་བསྡད་པའི་མི་ཞིག་ཆགས་ཀྱི་ཡོད། དཔེར་ན་ལོ་9་ནས་ང་དེ་ལ་བསྡད་ཡོད། ཨ་ནི་7་ནས་7་ནས་ད་དེ་བོད་པ་ལ་དེ་བསྡད་ཡོད། ད་ཅིག་དྲང་པོ་བཤད་པ་ཡིན་ན་ད་ཅིག་ང་རང་ཚོ་གཅིག་གིས་གཅིག་ལ་རྒྱུས་ལོན་ལ་ཅིག་དཔེ་མི་སྲིད་པའི་ཟབ་མོ་ཅིག་ཚང་མ་ལ་ཡོད་བསྡད་པ་ཅིག་ང་གིས་ང་ལ་ག་འདྲ་ཡོད་པ་དེ་ང་ག་འདྲ་ཡོད་པ་དེ་ཁྱེད་རང་ཚོ་ཆ་ཚང་མགོ་ནས་ཞུ་བ་ཧ་གོ་གི་ཡོད་རེད་ལ། ཁྱེད་རྣམ་པ་ཚོ་ག་ཡོད་པ་དེ་ངས་མགོ་ནས་ཞུ་བ་ཕལ་ཆེར་ཕལ་ཆེར་ཧ་གོ་གི་ཡོད་སོང་ན་མི་འདུག་པ་དེ་ཡོད་མ་རེད། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་བི་ཌིའོ་འདི་གི་དཀྱིལ་ལ་ངེད་ཀྱིས་ཚིག་ཁ་ཤས་ཤིག་ཞུ་ཆོག་འདི་གང་ལ་ཡིན་ཟེར་ན། ད་ང་ཚོ་བུདྡྷ་ཇ་ཡན་ཏི་འདི་སླེབས་རན་རེད་བ། འདི་ཚེས་པ་25་ལ་ཨ་ནི་མེ་གི་ཕར་སི་གཟའ་པ་སངས་འཁེལ་གྱི་འདུག་བ། ཨ་ནི་ཚེས་པ་25་ཨ་ནི་དེ་ལ་ཨ་ནི་ང་ཚོ་ནན་ཏི་པུར་གྱི་བུདྡྷ་བི་ཧར་དེ་ནས་འགོ་བཙུགས་ནས་ཨ་ནི་སོ་ཝ་གི་རི་སི་ཊི་ཧོལ་བར་ལ་རེ་ལི་ཞིག་ཡོད་རེད་བ། ད་རྣམ་པ་ཚོ་མང་ཆེ་མཁྱེན་ཡོད་ཀྱི་རེད། ཡིན་ནའི་ད་འདི་ལ་ངས་གང་དྲན་སོང་ཟེར་ན་ག་ང་ལོ་རྟག་པར་ཞིག་ད་རེ་ལི་ལ་བི་ཌིའོ་དང་པར་རྒྱབ་ལ་འགྲོ་གི་ཡོད། འདི་སྐབས་སུ་ང་ཚོ་བོད་པ་མི་དཔེ་ཉུང་ཉུང་མཐོང་གི་འདུག་རེད་བ། འདི་བཞིན་ད་ཕལ་ཆེར་དེ་རིང་གི་བི་ཌིའོ་འདི་བོད་པ་རྣམ་པ་ཚོ་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་དེ་བཞིན་ནི་ང་ཚོ་སྤྱིར་བཏང་ཁོ་རང་ཚོ་གི་ང་ཁ་སང་མི་ཊིང་འགྲོ་འདུག་གི་འདུག་ཆ་ཚང་ལ་ཀར་བསྐུར་གྱི་ཡོད་རེད་ལབ་སོང་བ། དགོན་པ་ཡིན་ན་རེད། ག་བ་ཡིན་ན་ཆ་ཚང་གཞིས་ཆགས་ནང་ཚང་མར་བསྐུར་གྱི་རེད། ཡིན་ན་ཡང་ད་ང་ཚོ་ང་རང་གི་ཅིག་དྲན་སོང་བ། ཨ་ནི་བོད་པ་མི་དཔེ་ཉུང་ཉུང་མཐོང་གི་འདུག་ར། ཨ་ནི་གུ་རུང་རྟ་མང་ནེ་ཝར་དཔེ་མང་པོ་འདུག་ར། དེ་བྱས་ནས་ཨ་ནི་ང་ཚོ་དངོས་གནས་བོད་པ་མི་དེ་བུདྡྷ་ཇ་ཡན་ཏི་གི་ད་ལྟ་རེ་ལི་དེ་ལ་ཡོང་བའི་དཔེ་གལ་ཆེན་པོ་རེད་ར། ཨ་ནི་ཆུ་ཚོད་11་ལ་ཕར་འབྱོར་ནས། ཆུ་ཚོད་11་ནས་ད་འདི་རྐང་པ་བཙུགས་ནས་དཔེ་ཉེ་བོ་རེད་བ། ཨ་ནི་འདི་བྱས་ནས་རྣམ་པ་ཚོ་ཚང་མ་ཨ་ནི་ཁྱེད་རང་ཚོ་ཨ་ནི་དུས་ཚོད་ཡོད་ན་ཕེབས་ན་ཡག་པོ་འདུག་ཟེར་ནས་འདི་ངས་རྣམ་པ་ཚོ་ལ་མེ་སེ་ཇི་ཡིན། མེ་གི་1st་ཨ་ནི་ཚེས་པ་15། ད་འདིར་སླེབས་པའི་ཚེས་པ་15་དེ་ལ་ཨ་ནི་བུདྡྷ་ཇ་ཡན་ཏི་ཨ་ནི་རྣམ་པ་ཚོ་རེ་ལི་ལ་འགྲོ་ཐུབ་ན་པར་ཊི་སི་པེཊ་བྱས་ན་ཡག་པོ་འདུག་བསམ་སོང་བ། དེ་བྱས་ན་ཨ་ནི་རྣམ་པ་ཚོ་ལ་ངས་ཀྱི་འདི་ནང་ལ་གསལ་བསྒྲགས་ཤིག་ཡིན། ལགས་སོ། ཨ་ནི་བི་ཌིའོ་འདི་མུ་མཐུད་ནས་གཟིགས་རོགས་གནང་། ང་ཚོ་དེ་སྲིད་ཚང་མ་ཕྱི་རོལ་པ་རེད་ཟེར་ནས་ཅིག་ཞེ་དྲག་གི་དེ་ད་ཟེར་དོ་སྣང་འདྲ་བོ་ཞེ་དྲག་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ཅིག་དོན་དངོས་སུ་ལ་ཨ་ནི་ཁོང་ཚོ་ཡིན་ན་ཡང་ཅིག་བྱང་ཆུབ་སེམས་དཔའ་འདྲ་བོ་དང་ཅིག་འགྲོ་བ་མི་ལ་ཅིག་ཕན་ཐོགས་ཡས་ཀྱི་བསམ་བློ་བཏང་ཐུབ་མཁན་གྱི་དེ་འདྲའི་ལྷ་དེ་འདྲ་ཆགས་ཀྱི་ཡོད་པ། དེ་འདྲ་གང་ལ་ད་ཁོང་ཚོ་གིས་བཅོམ་ལྡན་འདས་སྐུ་མདུན་སོང་ད་ཁྱེད་སངས་རྒྱས་ཚར་ཤག་ཁྱེད་སངས་རྒྱས་ཚར་རེད། འཁོར་བ་ནས་ཐར་ཚར་རེད། ང་ཚོ་ཚང་མ་ད་དུང་འཁོར་བ་ནང་བསྡད་ཡོད་རེད། དེ་ཡིན་དུས་ང་ལ་ད་ཁྱེད་ཀྱི་སངས་རྒྱས་ཀྱི་ཐབས་ཤེས་དེ་ག་འདྲས་སེ་བྱས་ནས་ཡོང་གི་འདུག་འདི་ལྟར་ང་ཚོ་ལ་བསྟན་རོགས་བྱེད། ཡིན་དུས་ང་ལ་ད་ཆོས་གསུང་རོགས་བྱེད། དེ་འདྲས་སེ་བྱས་ནས་ད་བཅོམ་ལྡན་འདས་ལ་སློབ་སྦྱོང་ཞུས་ཡོང་དུས་ང་ལ་བཅོམ་ལྡན་འདས་ཀྱིས་ད་འདི་ཐུགས་བསམ་ཅིག་བཞེས་ནས་ད་འདི་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ངས་འདི་ཧ་གོ་ཡས་དེ་ནི་ཞེ་པོ་ཅིག་ད་གཏིང་ཟབ་པོ་ཞིག་རེད། འདི་གི་ཅིག་བསམ་བློ་ནང་ལ་སླེབས་མ་ཐུབ་ཡས་ད་འདི་གི་རྟོགས་པ་རོ་ཞིག་རེད་འདུག་དེ་དུས་ང་ལ་ད་འདི་ངས་ཀྱི་ང་རང་ལ་ག་རེ་རྟོགས་པ་རོ་ཞིག་རྙེད་བསྡད་པ་དེ་ཚིག་གི་ཐོག་ནས་བཤད་ན་བཤད་ཐུབ་ཡས་ཁོ་རང་ཡོད་མ་རེད། ཨ་ནི་བཤད་པ་ཡིན་ན་ཡང་གོ་ཐུབ་མཁན་སུ་ཡང་ཡོད་མ་རེད། དེ་དུས་ང་ལ་ད་འདི་དེ་བཞིན་ཡོང་ས་མ་རེད་ཟེར་ནས་དང་པོ་བཅོམ་ལྡན་ཐབས་ཤེས་ད་ཁྱེད་སངས་རྒྱས་ཡིན་དུས་ང་ལ་ཁྱེད་ལ་ཐབས་ཤེས་ད་མི་འདྲ་ཡོང་གི་རེད། དེ་དུས་ང་ལ་ད་གང་བྱེད་ཅིག་ཡིན་གཅིག་མིན་གཅིག་ད་ཆོས་གསུང་རོགས་བྱེད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་དགོས་འདུག་དེ་ཡིན་མིན་གཅིག་མ་གཏོགས་དེ་འཁོར་བ་དེ་ལ་ཁོང་ཚོ་ཚང་མ་ཐར་སུ་མི་འདུག་ཟེར། དེ་ངས་གོ་མ་ལ་ཐར་མེད་པ་ཞིག་གི་ཐོག་ནས་འགྲོ་བསྡད་ཀྱི་རེད་འདུག་ཟེར། དེ་ནི་ད་ཡིན་གཅིག་མིན་གཅིག་གསུང་རོགས་བྱེད་ཤོག་བཅོམ་ལྡན་འདས་ཀྱིས་ཐུགས་བསམ་ཅིག་བཞེས་ནས་འོ་འགྲིག་གི་རེད་ཟེར། ད་ངས་ཀུན་རྫོབ་དང་དོན་དམ་བདེན་པའི་ད་ཅིག་རྣམ་བཤད་ཀྱི་ཐོག་ནས་ད་ཅིག་དོན་དམ་བདེན་པ་དེ་ད་ང་རང་གི་རྒྱུད་ལ་ཡོད་བསྡད་པའི་ད་ཅིག་རྟོགས་པ་འདྲ་བོ་དེ་རེད། ད་ཡིན་ན་ཡང་འདི་སླེབས་ཡས་ལ་ཨ་ནི་ཀུན་རྫོབ་བདེན་པའི་ཐོག་ནས་འགྲོ་དགོས་འདུག་གམ། ད་ཀུན་རྫོབ་བདེན་པ་དེ་ད་ངས་ཀྱི་ཅིག་བཤད་པ་ཡིན་ན་དེ་ལ་ཕལ་ཆེར་ད་སྐད་ཆ་འདྲ་བོ་ཅིག་གོ་བརྡ་སྤྲད་ཡས་འདྲ་བོ་ཅིག་བཅོམ་ལྡན་འདས་ཟེར་དུས་ང་རང་ཚོ་དཔེ་ཞེ་པོ་ཅིག་ད་རྩ་ཆེན་པོ་རེད། ད་ཅིག་ཆོས་ཀྱི་འབྱུང་ཁུངས་རེད། དཔེ་མེད་མཛད་པ་12་ཡོད་རེད་ཟེར་ནས་ད་ཚང་མས་ཀྱི་དེ་སངས་རྒྱས་ལ་སྐྱབས་སུ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ཅིག་ངོ་མའི་བསམ་བློ་ཞིག་བཏང་ཡོང་དུས་གང་ལ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདི་ལ་ཕེབས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་འདུག་བསམ་བློ་བཏང་བ་ཡིན་ན། མཛད་པ་12་དེ། མཛད་པ་12་དེ་གི་ད་ཅིག་དགོས་པ་རྒྱུ་མཚན་འདྲ་བོ་དེ་གཙོ་བོ་དེ་ག་རེ་རེད་འདུག་ཟེར་ན། གཙོ་བོ་དེ་ཆོས་གསུང་ཡས་དེ་རེད། ད་ཆོས་དེ་གསུངས་བཞག་པ་དེ་གི་བཀའ་དྲིན་ལ་ད་ལྟ་བར་ལ་བསྡད་དེ་ཡོད་རེད་བ། ད་སངས་རྒྱས་མྱ་ངན་ལས་འདས་ནས་ད་ལོ་2500་ལྷག་ཙམ་ད་ལོ་2600་ཙམ་ཅིག་འགྲོ་བསྡད་ཡོད་རེད་བ། དེ་ནས་ང་ལ་ད་དེ་དཔེ་ག་རེ་ཟེར་དགོས་རེད། ལོ་རྒྱུས་ཀྱི་མི་སྣ་འདྲ་བོ་ཆགས་ཡོད། དེ་ཡིན་དུས་ང་ལ་ད་ང་རང་ཚོ་ལ་ཅིག་ཞེ་པོ་ཅིག་ཕན་ཡོང་བའི་ཟེར་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཁོ་རང་གི་ལོ་རྒྱུས་ཀྱི་མི་སྣ་ཅིག་ད་དེའི་ལོ་རྒྱུས་ཀྱི་མི་སྣ་དེ་གི་མི་ཅིག་ད་སངས་རྒྱས་ཀྱི་ཅིག་ཆོས་འཁོར་དང་པོ་ཆོས་འཁོར་གཉིས་པ་ད་དེ་ཅིག་ཚུར་གྱི་སེམས་ཀྱི་ལ་ཅིག་ཆགས་ཡོད་དུས་ང་ལ་སོ་སོ་ཡིན་ན་ཡང་ང་ལ་འགྲོ་ཐུབ་ཡས། གནས་སྐབས་ཀྱི་ནང་ལ་འགྲོ་ཐུབ་ཡས། མཐར་ཐུག་གི་ནང་ལ་འགྲོ་ཐུབ་ཡས། སངས་རྒྱས་ཀྱི་ནང་ལ་དེ་ད་ཆ་ཚང་ཚང་མ་ཆ་ཚང་དེ་ནང་ལ་ཡོད་དེ་ཆགས་ཡོད། དེ་འདུག་ན་ཨ་ནི་དེ་ནི་རྩ་ཆེན་པོ་ཞིག་ཆགས་ཡོད་རེད། ཨ་ནི་ད་ང་ཚོ་ཆོས་ཟེར་གི་ཆོས་ཟེར་གི་སྐད་གྲགས་ཆེན་པོ་ད་ཅིག་ཚང་མས་ཆོས་བྱེད་དགོས་ཆོས་བྱེད་དགོས་ཟེར་གི་ཡོད་པ་དང་། ད་དེ་ཆོས་དེ་ཆོས་ཀྱི་དོན་དེ་ག་རེ་ཡིན་གལ་ཆེན་པོ་ཆགས་ཡོད་རེད། ཆོས་བྱེད་དགོས་ཟེར་ན་ག་འདྲ་བྱེད་དགོས་ཟེར། གོ་དོན་དེ་ཡག་པོ་ཅིག་ཧ་གོ་ན། ཨ་ནི་ངོ་མའི་ཆོས་དེ་ག་རེ་རེད་དེ་ཕལ་ཆེར་ཕལ་ཆེར་དེ་ང་ཚོ་ཧ་གོ་ཐུབ་ཀྱི་རེད་བ། ཡིན་དུས་ང་སྤྱིར་བཏང་གི་ད་ལྟ་ང་ཚོས་ཆོས་ལ་བསམ་ཚུལ་དེ་ཡི་ཐད་ཐོག་ལ་དྷརྨ་ཟེར་གྱི་རེད་བ། དྷརྨ། ད་དྷརྨ་ཟེར་དུས་སྤྱིར་བཏང་ཡང་ང་ཚོས་ད་ལྟ་ཕྱོགས་གཅིག་ནས་བསམ་བཏང་བ་ཡིན་ན་ཧིན་དུ་གི་ཆོས་དེ་དྷརྨ་ཧིན་དུ་དྷརྨ་ཟེར་གྱི་རེད་བ། ཨ་ནི་ཡང་ཅིག་འཇིག་རྟེན་འདིའི་འཛམ་གླིང་འདིའི་ནང་ལ་ཆོས་ལུགས་མང་པོ་ཞིག་ཡོད་རེད། ད་དེ་ཚོ་ཚང་མ་ལ་ཡང་དྷརྨ་ཟེར་གྱི་འདུག་བ། ད་ཡིན་ན་དེའི་དྷརྨ་དེ་དང་ད་ལྟ་ང་རང་ཚོ་ནང་གི་ཆོས་ཀྱི་དྷརྨ་ཟེར་དེ་གི་ཡང་གོ་བ་ལེན་སྟངས་དེ་ཏོག་ཙམ་ཁ་ཁ་ཆགས་ཀྱི་རེད། ཁ་ཁ་ཆགས་ཀྱི་རེད་བ། ད་དེ་འདི་ག་ལ་ད་དང་པོ་དེ་ང་ཚོ་དྷརྨ་ཟེར་དེ་གི་གོ་དོན་དེ་རྒྱ་གར་གྱི་ཐོག་ནས་རྒྱ་གར་སྐད་ཐོག་ནས་བཤད་པ་ཡིན་ན། དེ་ལ་ད་འཇུག་པ་དེ་ལ་འཛིན་པ་དེ་ལ་ཨ་ནི་དེ་ལ་ཆོས་ཟེར་གྱི་རེད་ཟེར། ད་དེ་ ཟེར་དུས་སྒང་ལ་རང་གི་ངོ་བོ་ཟེར་དུས་སྒང་ལ་ཡང་དེ་ཚིག་དེ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་དང་རླབས་ཆེན་པོ་ཅིག་ཆགས་ཡོད་རེད་བ། གང་ཡིན་ཟེར་ན་ད་ལྟ་ང་རང་ཚོའི་འཁོར་བ་འདི་ནང་ལ་ཅིག་འདི་རེད་ཟེར་ཡོང་དུས་སྒང་ལ། ང་ཚོ་གི་ཅིག་ཁྲ་ཁྲ་བ་ཞིག་མཐོང་གི་ཡོད་རེད། ཨ་ནི་སོ་སོ་ལ་ཅིག་ཨོ་འདི་ང་རེད་ཟེར་ཅིག་ཡོད་རེད། ཨ་ནི་ད་ང་ཞིག་ཨོ་འདི་ཁོ་རེད་ཟེར་ཅིག་ཡོད་རེད། ད་དེ་ཚོ་རང་གི་ངོ་བོ་དེ་ང་ཚོ་ཅིག་མཐོང་ཐུབ་ཡོད་རེད་ཟེར་ན། དེ་ཕལ་ཆེར་དེ་མཐོང་ཐུབ་ཡོད་མ་རེད། མཐོང་ཐུབ་ཡོད་མ་རེད། ད་ང་ཚོ་ད་དུང་ནས་ཅིག་མ་རིག་པའི་གི་དབང་གིས་དེ་ནི་ཅིག་ཕྱི་ལོགས་ཡུལ་འདི་ལ་ང་ཚོ་ཅིག་དེ་འདྲའི་ས་ཡོད་དོ། ཡོད་ཀྱང་མཐོང་གི་ཡོད་རེད་བ། དཔེར་ན་དེ་ལ་ངས་མཐོང་ལ་དེ་སྲིད་བཞག་འདུག་ཀུ་ཤུ་བཞག་འདུག་ཨ་ནི་མེ་ཏོག་ལ་དྲིལ་བཞག་འདུག་དེ་བཞག་ད་འདུག་ཟེར་གྱི་ཡོད་རེད་བ། ད་ཡིན་ན་ཡང་ཅིག་ཁོ་རང་ལ་ཡག་པོ་བྱས་ནས་ཞིབ་འཇུག་བྱས་ནས་ཅིག་ག་རེ་ཟེར་བ་རེད། ད་ལ་དེ་ལ་ཆོས་ཟེར། ཆོས་ཟེར་དུས་ན་དྷ་ར་ཎ་ཟེར་བ། དྷ་ར་ཎ་ཟེར་དུས་ན་རང་གི་ངོ་བོ་འཛིན་པ་ཟེར། ད་ངོ་བོ་དེ་ག་རེ་རེད་ཟེར་ན་ད་མཐར་ཐུག་ག་རེ་ཡོད་པ། ད་ངོ་བོ་ཟེར་དུས་ན་གསལ་བའི་ངོ་བོ་ཞིག་མ་གཏོགས་གཞན་ག་ཡིན་ཡང་མི་འདུག་པ། འོ་ད་དེ་སྟོང་གསལ་གྱི་ངོ་བོ་དེ་ཅིག་ངོ་ཤེས་དེ་ལ་ཨ་ནི་ངོ་ཤེས་ཀྱི་ཐབས་ཤེས་དེ་ལ་ཨ་ནི་ཆོས་ཟེར་གྱི་རེད། ད་དེ་ང་ཚོ་ཆོས་ཀྱི་འགྲོ་སྟངས་ལ་གཅིག་རེད་ཟེར་གྱི་རེད་བ། དེ་འདྲ་ཡིན་དུས་གང་ལ་སེམས་རྒྱུད་ལ་ཡོད་པའི་མ་རིག་པ་དེ་ལ་སེལ་ཡས་ཀྱི་ཐབས་ཤེས་དེ་ལ་ཨ་ནི་ཆོས་ཟེར་གྱི་མ་གཏོགས་ལ་ཅིག་སེམས་རྒྱུད་ལ་ཡོད་པའི་མ་རིག་པ་དེ་ལ་གོང་འཕེལ་གཏོང་ཡས་ལ་ཆོས་རྩ་བ་ནས་ཟེར་གྱི་མེད་རོ། ཡིན་དུས་གང་ལ་ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་བཞག་པ་དེ་ཀུན་རྫོབ་དང་དོན་དམ་གཉིས་ཀྱི་ཐོག་ནས་གསུངས་དགོས་རེད། ངོ་བོ་རྟོགས་ཡས་ཀྱི་ད་དོན་དམ་བདེན་པ་དེ་ད་རྟོགས་ཡས་ཀྱི་ད་ཐབས་ལམ་དེ། ཨ་ནི་སེམས་ཀྱི་ངོ་བོ་དེ་ཅིག་ངོ་མའི་གི་རྟོགས་ཡས་ལ་ཨ་ནི་ཀུན་རྫོབ་བདེན་པའི་ཐོག་ནས་འགྲོ་དགོས་རེད། ད་ཀུན་རྫོབ་ཟེར་དུས་གང་ལ་ཅིག་དངོས་གནས་མ་ཡིན་པ་ཅིག་ལ་ད་ཅིག་ག་རེ་ཟེར་དགོས་རེད། ཡིད་ཀྱི་ལམ་རྒྱུད་ནས་མར་འགྲོ་ཡོང་དུས་གང་ལ་ཨ་ནི་ཅིག་མཐར་ཐུག་ཕན་ཚུན་གཅིག་གིས་གཅིག་ལ་ཕན་ཐོགས་པ་སོགས་པ་དང་། ཨ་ནི་ཅིག་ང་རང་ཚོའི་སེམས་རྒྱུད་ནང་ལ་ཅིག་ལྟ་ཡོང་དུས་ང་ཚོ་ལ་ཡོད་པའི་ཉོན་མོངས་པ་ཡིན་མ་རིག་པ་ཡི་གཙོ་ཆེ་ཤོས་མ་རིག་པ་ཅིག་ཡོད་རེད། ཨ་ནི་སྙིང་རྗེའི་བློ་དེ་ཚོ་ཞིག་ལ་ཨ་ནི་ག་རེ་ཡོད་རེད། ཨ་ནི་ཉོན་མོངས་བཞི་པ་དེ། ང་ཟེར་བའི་ང་ཅིག་སོ་སོ་ལ་ཆགས་པ། སོ་སོ་ལ་བརྟེན་ནས་འདོད་ཆགས་ཀྱི་བློ་སྐྱེ་ཡོད། ཨ་ནི་ཁ་ཕྱོགས་དེ་ལ་བརྟེན་ནས་ཨ་ནི་ཞེ་སྡང་ལ་སོགས་པ་དང་། ཕྲག་དོག་ལ་སོགས་པ་དེ་འདྲའི་བློ་སྐྱེ་ཡོད་པ། འོ་ད་དེ་ཚང་མ་ཡོང་ས་གཙོ་བོ་དེ་ག་བ་རེད་ཟེར་ན་མ་རིག་པ་ཞིག་སྐྱེ་ཡོད་པ་ཧ་མ་གོ། ང་ཚོ་ཡོད། སྐབས་རེ་སྐབས་རེ་གཅིག་ཡོད། སྐབས་རེ་སྐབས་རེ་གཅིག་ཡོད། དེ་འདྲ་དེ་འདྲ་བྱས་ནས་ད་སྐབས་རེ་སྐབས་རེ་མང་པོ་ཞིག་མཉམ་དུ་སླེབས་ཡོད། ད་དེ་འདྲ་བྱས་ནས་ཉོན་མོངས་པ་དེ་ང་རང་ཚོ་རྒྱུད་ལ་ཡོད་ཡོད་ཟེར། འོ་ད་དེ་ཡིན་ན་ད་དེ་ཉོན་མོངས་ཞེས་ན་མ་རིག་པ་གཙོ་བོ་རེད་ཞེས། ཨ་ནི་དེ་ནི་འདོད་ཆགས་བྱས། ཨ་ནི་དེ་ནི་ངེས་འབྱུང་དེ་ནི་ཕར་བླ་མ་ཡག་པོ་ཞིག་ཐུག་བླ་མ་མར་པ་ཞིག་ཐུག་བླ་མ་དེ་དཔེ་གཞན་དང་མ་འདྲ་བླ་མ་ཞིག་ཐུག་ཨ་ནི་ཅིག་དཀའ་བ་སྤྱད་སྙིང་རུས་བྱས་ནས་ཨ་ནི་ཅིག་སྒོམ་ཅིག་རྒྱག་བྱས་འདུག་ན་ཨ་ནི་ཅིག་སྐུ་ཚེ་སྨད་དེ་ལ་དེ་ནི་སངས་རྒྱས་གོ་འཕང་ཐོབ་པའི་ཚང་མ་ཨ་ནི་ཆོས་གསུང་ཨ་ནི་དེ་དེ་མུ་མཐུད་ནས་ཅིག་གནང་དགོས་པ། ད་དེ་ཚོ་དཔེ་ག་རེ་ཟེར་དཔེ་མཚོན་ཡག་པོ་ཞེ་པོ་ཅིག་རེད་པ། ང་རང་ཚོ་འདྲ་བོ་ཞིག་ན་ཅིག་ངེས་འབྱུང་གི་བསམ་བློ་དང་ཅིག་བྱམས་པ་དང་སྙིང་རྗེ་གི་བསམ་བློ་དང་ཨ་ནི་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱངས་ནས་ཨ་ནི་ཅིག་རིམ་པས་རིམ་པས་གསང་སྔགས་ཀྱི་ཅིག་ད་ལྟ་ང་རང་ཚོ་དང་ཚང་མ་ཅི་བྱེད་བྱེད་རོགས་དབང་ཞུ་ཡས་ལ་སོགས་པ་དང་ཨ་ནི་ད་ང་ཅིག་ཁ་འདོན་འདོན་ཡས་ལ་སོགས་པ་དང་ཉམས་ལེན་བྱེད་ཡས་ཀྱི་ཆ་ཚང་ཅིག་ཁུངས་འཁྱོལ་བ་ཅིག་ལ་ཡག་པོ་བྱས་པ་ཡིན་ན། ཚང་མ་དེ་ནི་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ཐབས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལ་དེ་ཚང་མས་ཐུགས་ལ་བཞག་དགོས་ཡས་གཅིག་དང་ཨ་ནི་གཅིག་བསམ་བློ་གཅིག་བཏང་ཡས་ན་དེ་ནི་ང་རང་ཚོ་གཅིག་བསོད་ནམས་ཆེན་པོ་གཅིག་དང་ཡག་པོ་ཞེ་པོ་ཅིག་རེད། ང་རང་ཚོའི་གི་གཅིག་མི་ཡི་གི་ལུས་རྟེན་འདི་ཐོབ་ཡས་ཀྱི་གཅིག་གཞན་དང་མ་འདྲ་བའི་བསོད་ནམས་ཆེན་པོ་གཅིག་བསགས་བཞག་པའི་གི་ཉེར་ལེན་ལ་བརྟེན་ནས་བྱུང་བ་རེད་བསམ་ས་འདྲ་བོ་ཅིག་ང་ཚོ་གི་བསམ་བློ་བཏང་ན་སེམས་ནང་ལ་སླེབས་ཐུབ་ཡས་འདྲ་བོ་ཞིག་ཆགས་ཀྱི་འདུག་བ། གང་ཡིན་ཟེར་ན་སྤྱིར་བཏང་ད་ང་རང་ཚོ་འཛམ་བུ་གླིང་གི་མི་རིགས་མང་པོ་ཞིག་རེད། དེ་ཚོའི་ནང་ནས་བསམ་བློ་བཏང་བ་ཡིན་ན་ད་ཅིག་ང་ཚོ་སྐྱབས་བཅོལ་ལ་ཡོང་ཅིག་དཀའ་ངལ་མང་པོ་ཞིག་འཕྲད་བྱེད་དུས་ཙམ་ལ་ད་ཅིག་མི་རིགས་གཞན་པར་རྩིས་བྱས་ན་ང་ཚོ་ལ་དཀའ་ངལ་མང་བ་འདྲ་བོ་ཞིག་དཀའ་ངལ་མང་བ་འདྲ་བོ་ཞིག་གདོང་ལེན་བྱེད་དགོས་བྱུང་ཡོད་རེད་བ། ད་དཔེར་ན་ང་རང་ཚོ་ཡིན་ན་རེད། ང་རང་ཚོ་གི་ཁྱོད་ཀྱི་ཅིག་ཕ་མ་དེ་ན་དཀའ་ངལ་མྱངས་ཞེ་པོ་ཅིག་བྱས་ཡོད་རེད་བ། དེ་ཡིན་དུས་ཙམ་ལ་ད་ཅིག་མི་རིགས་གཞན་པའི་ནང་ནས་ང་ཚོ་དཔེ་ས་སྐྱོ་ཤོས་རེད་འདུག་བསམ་ཚུལ་འདྲ་བོ་བསམ་བློ་འདྲ་བོ་བསམ་ཚུལ་ཐུག་གི་འདུག་བ། གང་ཡིན་ཟེར་ན་ང་ཚོ་འདི་དཀའ་ངལ་མང་པོ་ཞིག་མྱངས་པ་དེ། དེ་ཡིན་ན་ཡང་ཕྱོགས་གཅིག་ནས་ང་ཚོ་འདི་འདྲའི་བསམ་བློ་བཏང་བ་ཅིག་སྤི་རི་ཅུ་ཝལ་ཟེར་བའི་ཆོས་ཕྱོགས་ལ་བསམ་བློ་བཏང་བ་ཡིན་ན། ང་ཚོ་ལ་བསོད་ནམས་ཆེ་སུ་ཅི་ཡང་མི་འདུག་བསམ་པ་འདྲ་བོ་ཅིག་ཡང་སེམས་ནང་སླེབས་ཀྱི་འདུག་བ། གང་ཡིན་ཟེར་ན། ང་ཚོ་ལ་ཅིག་ཏོག་ཙམ་སྡུག་བསྔལ་འདྲ་བོ་ཅིག་བྱུང་བ་ཡིན་ན་སྡུག་བསྔལ་དེ་གི་རང་བཞིན་ག་རེ་ཡིན་པ་དེ་ང་ཚོ་ངོ་ཤེས་ཀྱི་གོ་སྐབས་ཅིག་ཡང་ཐོབ། ཨ་ནི་ཅིག་བོད་གངས་ཅན་ལྗོངས་ལ་དེ་ནི་ད་ཆོས་ཟེར་དུས་ཙམ་ལ་ད་ཅིག་རྒྱ་གར་ནང་ལ་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་དེ་དང་དེའི་མཇུག་གི་དེ་ནི་རྗེས་འཇུག་མཁས་པ་དེ་ཚོས་ཀྱིས་གསུངས་བཞག་པའི་ཆོས་དེ་ཚོ་ཆ་ཚང་དེ་ནི་ཡང་བོད་ལ་སླེབས་ཐུབ་ཡོད་རེད་བ། བོད་ལ་སླེབས་ནས་ཆ་ཚང་ང་ཚོ་བོད་སྐད་ཐོག་ལ་བསྒྱུར་ཡོད་རེད་བ། དེ་ནི་ང་ལ་ཆོས་དེ་དཔེ་ཚང་ལ་མ་ནོར་བ་ཟེར་ཞེས་པ་དང་ཚང་མ་ཚང་དེ་ཡིན་དེ་ཁོ་ནོར་མི་རྒྱག་ཚང་ལ་མ་ནོར་བའི་གི་ཆོས་དེ་ནི་བོད་ཀྱི་སྐད་ཐོག་ལ་བསྒྱུར་བཞག་པ་དེ། རྒྱ་མི་གིས་བོད་དེ་ཡོངས་རྫོགས་ལ་དེ་ནི་ད་ཅིག་གཏོར་བཅོམ་བཏང་མི་བསད་མང་པོ་བྱས་པ་ཡིན་ན་ཡང་། ཆོས་དེ་ཆ་ཚང་རྩ་མེད་བཏང་མ་ཐུབ་པ། ཆོས་དེ་ཡང་ཚུར་སླེབས་བསྡད་པ་ད་ག་ང་ཚོ་དེ་ག་བ་ཡོད་པ་དེ་ལ་ཆོས་དེ་ཏག་ཏག་སླེབས་བསྡད་པ། སླེབས་ནས་ང་ཚོ་ལ་དེ་ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་དེ་ཚོ་ཚུར་ཕེབས་ཐུབ་རེད། དེ་ཚོ་གིས་ཁོ་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ཅིག་ཛ་དྲག་པོ་གནས་ཚུལ་ག་འདྲས་ཅིག་བྱུང་བ་ཡིན་ན་ཡང་། ག་གི་སྐྱོན་མ་བྱུང་བྱས་ནས་ཏག་ཏག་ང་རང་ཚོ་དཔང་ཁར་སླེབས་བསྡད་པ་དང་། སླེབས་བསྡད་དུས་གང་ལ་ད་ང་རང་ཚོ་ཅིག་རང་བཞིན་གྱིས་བོད་མི་རིགས་ཀྱི་ཅིག་རང་བཞིན་གྱིས་དེ་ནི་ཅིག་སྐྱེས་མ་ཐག་ཏུ་ད་ཅིག་ཁ་གྲག་དུས་གང་ལ་ཕ་མ་གིས་ག་རེ་ལབ་ཡོད་ཟེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་ཡོད་རེད་བ། དེ་དུས་གང་ལ་དེ་ནས་ཟེར་ནས་ད་རིམ་པས་རིམ་པས་ཆོས་ཐོག་ལ་བསམ་བློ་བཏང་ཡག་གི་གོ་སྐབས་དེ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་མི་ཚང་རེ་རེ་ནང་ལ་མཆོད་གཤོམ་རེ་ཡོད་རེད། མཆོད་གཤོམ་དེ་ལ་སྤུ་གུ་ཆུང་ཆུང་ཅིག་ད་ཅིག་རེད་དེ་ནང་ལ་ཡ་ཕྱག་འཚལ་ཕྱག་འཚལ་ཟེར་ནས་ཅིག་བྱེད་བྱེད་པ་ལྟར་ང་ཚོས་འོ་ད་དེ་འདྲའི་དེ་འདྲའི་ཐོག་ནས་ཅིག་གོམས་གཤིས་ཡག་པོ་དེ་དེ་ནས་མུ་མཐུད་ནས་བསླབ་ཀྱི་ཡོད། ཨ་ནི་ཡར་ལོ་ཡར་སླེབས་དུས་གང་ལ་སློབ་གྲྭར་ག་ཚོད་སློབ་གྲྭ་ག་ལ་ནང་ཆོས་ཀྱི་བསླབ་ཚན་ཡོད་རེད། ཨ་ནི་དེ་ནས་ཡར་ཕྱིན་ནས་བླ་མ་དགེ་བའི་བཤེས་གཉེན་མཇལ་དབང་ཞུས་གདམས་ངག་ཞུས་བྱས་ནས་ང་ཚོ་ཆོས་ཞུ་ཡས་ཀྱི་ཐོབ་ཐང་ག་ཚོད་གོ་སྐབས་དེ་ཆ་ཚང་ཡོད་བསྡད་པ་ཅིག་དང་། དེ་དཔེ་ལས་སླ་པོ་སོ་སོ་སྐྱེས་ཐོག་རེད་བ། ཆོས་དེ་ཚང་མ་སོ་སོ་སྐྱེས་ཐོག་རེད་བ། ཁེ་བཟང་ཆེ་ཤོས་ལ་ད་དེ་ཆ་རེད། ཨ་རི་ཁ་སང་ཕྱི་རྒྱལ་དེ་ཚོ་ཨིན་ཇི་སྐད་ཐོག་ལ་ད་བཤད་ཀྱི་ཡོད་རེད་བ། དེ་ཨིན་ཇི་སྐད་ཐ་སྙད་དེ་ཨིན་ཇི་གི་ཆོས་ཀྱི་ཐ་སྙད་དེ་ཨིན་ཇི་ཐོག་ལ་ཏག་ཏག་སླེབས་ཐུབ་ཡོད་མ་རེད། ད་ཡིན་ན་ཡང་ཅིག་ཀ་རེ་ཀོ་རེ་བྱས་ནས་ཕལ་ཆེར་ངོ་སྤྲོད་རུ་བྱེད་བསྡད་ཀྱི་རེད། ད་ག་ནང་བཞིན་གྱི་རྒྱ་སྐད་ཐོག་ལ་ཡོད་རེད། དེ་ཚོ་ཐོག་ལ་ཡོད་རེད། ད་ཅིག་སྐད་བསྒྱུར་དགོས་རེད་བ། ད་བོད་སྐད་ནས་ཕར་བསྒྱུར་བསྡད་པ་ཤ་སྟག་མ་གཏོགས་པ་ཅིག་བོད་སྐད་ཁོ་རང་ཐོག་ནས་གོ་ཐུབ་མཁན་དང་བཤད་ཐུབ་མཁན་དེ་ང་རང་ཚོ་རང་རེད་བ། དེ་འདུག་ན་བསོད་ནམས་ཆེན་པོ་རེད། དེ་ཚོ་དངོས་གནས་དྲང་གནས་ང་རང་ཚོ་སྐད་དཔེ་མི་སྲིད་ཀྱི་སྔོན་གྱི་དེ་ནས་ཅིག་རྒྱལ་བློན་སློབ་དཔོན་དེ་ཚོ་ཚང་མས་ཀྱི་དེ་ནས་བེད་སྤྱོད་བཏང་ཡོང་ཡས་དེ་ཚོ་ཚང་མས་ཀྱི་བྱིན་གྱིས་བརླབས་བྱས་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་ཡོངས་རྫོགས་དེ་ནི་ང་ཚོ་སྐད་འདིའི་ཐོག་ལ་ག་ཟེར་ཡོད་བསྡད་པ་དེ་ཐ་སྙད་ཚང་བསྡད་པ། དེ་འདྲའི་ད་དངོས་གནས་དེ་འདྲའི་གི་མི་རིགས་ནང་ལ་སྐྱེས་བསྡད་པ་དེ་ད་དངོས་གནས་བསོད་ནམས་ཆེན་པོ་མ་རེད་པས། དཔེ་མེད་བསོད་ནམས་ཆེན་པོ་རེད་བ། ཕྱི་རྒྱལ་དེ་ཚོ་ད་ལྟ་ང་ཚོ་ཆོས་ཞུས་ཡིན་ཁ་ཤས་ཤིག་འདུག་ཨ་ཙི་ང་བོད་པ་ཡིན་རོགས་ཟེར་ན་ཟེར་གི་འདི་ཟེར་གིན་ཡོད་རེད། ང་བོད་པ་ཡིན་རོགས་ཟེར་ན་ཨ་ནི་རིན་པོ་ཆེ་གིས་གསུངས་བཞག་པ་དེ་ཚོ་ང་ཚོ་ག་འདྲའི་ཡག་པོ་བྱས་ནས་གོ་ཐུབ་རེད་ཟེར་དེ་ལབ་མཁན་མང་པོ་ཡོད་རེད། དེ་དུས་ཀ་ང་ཚོ་ད་ཡིན་རུང་ད་ང་ཚོ་ང་རང་ཚོ་སྐད་ཐོག་ཤེས་ཀྱི་ཡོད་རེད། ང་རང་ཚོ་སྐད་ཐོག་ཀློག་གི་ཡོད་རེད། ང་རང་ཚོ་ཚང་མ་གིས་ང་རང་ཚོ་ལ་དེ་རང་ངོ་གོ་ཐག་ཆོད་གོ་ཐུབ་ཐག་ཆོད་ཐོག་ནས་གསུང་གི་ཡོད་རེད། ད་ཡིན་ན་ཡང་ང་མཚམས་མཚམས་ང་རང་ཚོ་ད་ཅིག་ལེ་ལོ་རོ་བྱེད་དགོས་ན་ཡང་ཉན་ཡས་ལ་དེ་འདྲའི་དང་ཅིག་ཆོས་ཞུ་ཡས་ལ་སོགས་པ་དང་ཆོས་སྒྲུབ་ཡས་ལ་ང་ཚོ་ཡང་ཅིག་ཏོག་ཙམ་འཐུས་ཤོར་འགྲོ་བ་ཅིག་ཏན་ཏན་ཆགས་ཀྱི་འདུག་བ། གང་ཡིན་ཟེར་ན་ད་རེས་ཁ་སང་གི་དཔལ་འབྱོར་གྱི་ཅིག་ཡོད་རོགས་ཁ་ཁ་ཟིང་ཟིང་གི་ཤུགས་ཆེ་དྲགས། ཨ་ནི་ང་རང་ཚོ་གི་སེམས་པ་དེ་ག་རེ་ཟེར་དགོས་རེད། ཅོག་ཆུང་ཟེར་ཅོག་ཆུང་ཟེར་གང་ན་ཅིག་ཞབས་ཆུང་འགྲོ་ཅིག་ཞབས་ཆུང་ཞབས་ཆུང་ཐག་ཆོད། ཕྱི་ལོགས་ཁ་ཁ་ཟིང་ཟིང་དེ་སྐྲག་ཆེ་ཐག་ཆོད། ཨ་ནི་ང་རང་ཚོ་གི་སེམས་དེ་ཆོས་དེ་ཅིག་ཡང་དག་པ་ཡིན་པ་དེ་ལ་ཅིག་ཕར་དོ་སྣང་འདྲ་བོ་སྤྲད་ཡས་ཚབ་ལ་ཨ་ནི་ཅིག་ཟང་ངེ་ཟིང་ངེ་ནང་ལ་ཕར་འགྲོ་ཡས་ལ་ཅིག་དོ་སྣང་འདྲ་བོ་ཆེ་ཡ་ཞིག་འདུག་བ། ད་ཆོས་དོན་བསམ་བཏང་ན་དེ་ང་རང་ཚོ་བསམ་བཏང་ན་སེམས་ཀྱི་ནང་ཕྱི་ལོགས་ཁ་བ་ཤིང་གི་གཡུ་གི་འདྲ་བོ་འདྲ་བོ་ཆགས་འདུག་བ། ཅིག་དོན་དག་ག་གེ་མེད་པ་ཅིག་ལ་ག་བ་ཡིན་ན་མཆོང་ཆོག་ཆོག་འདྲ་ཞིག་དེ་འདྲ་ཟིན་ནས་མགོ་འཁོར་ནས་ད་ང་རང་ཚོ་ཅིག་མི་ཚེ་གི་ད་ཅིག་རིན་ཐང་འདྲ་མ་སོང་ན་དེ་དེ་ནས་ཅིག་གང་ལ་གང་འཚམ་འཕྲོ་བརླག་པ་ཅིག་ཏན་ཏན་འགྲོ་ཡས་ཀྱི་ཉེན་ཁ་ཅིག་ཏན་ཏན་ཆགས་ཀྱི་འདུག་བ། ཡིན་དུས་གང་ལ་ད་དེ་ང་རང་ཚོ་བསམ་བློ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དང་པོ་དེ། སོ་སོ་དེ་ནས་ཅིག་ད་ལྟ་མི་རིགས་འདི་འདྲ་ཅིག་གི་ཐོག་ལ་སྐད་ཡིག་འདི་འདྲ་ཅིག་གི་ཐོག་ལ་ཨ་ནི་ཆོས་སྒྲུབ་པའི་གོ་སྐབས་འདི་འདྲ་ཡག་པོ་ཅིག་ཡོད་བསྡད་པ་འདི་ད་དེ་ནང་ནས་ད་ང་རང་ཚོ་ད་བསོད་ནམས་ཆེ་ཤོས་དེ་ང་རང་ཚོ་གི་ད་དབུ་ལ་བཞུགས་བསྡད་པའི་གོང་ས་སྐྱབས་མགོན་ཆེན་པོ་ད་ལྟ་ཡོད་བསྡད་པ་འདི་ད་ང་རང་ཚོ་བསོད་ནམས་ཆེ་ཤོས་གཅིག་དེ་རེད་བ། ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་ཆོས་བརྒྱུད་ཁག་གི་བླ་མ་ཆེན་པོ་དེ་ཚོ་མང་པོ་ཅིག་ཡོད་རེད་བ། ད་བླ་མ་ཆེན་པོ་དེ་ཚོ་མང་པོ་ཅིག་དངོས་གནས་དྲང་གནས་ཀྱི་ རང་དོན་མཐར་ཕྱིན་ནས་ཨ་ནི་ཅིག་གཞན་དོན་ལ་ཕར་དེ་འདྲ་གནང་ཐུབ་མཁན་ལ་ད་དེ་འདྲའི་ནུས་པ་ཡོད་དེ་ཡིན། དེ་འདྲ་མང་པོ་ཅིག་གི་སྐྱབས་འོག་ལ་ང་ཚོ་ཡོད་རེད་བ། དེ་ཁོ་རང་དཔེ་བསོད་ནམས་ཆེན་པོ་རེད་བ། ད་དེ་ཚོ་ད་རེས་ཁ་སང་ཕྱི་རྒྱལ་ཚང་མ་དེ་ནི་ཚུར་བླ་མ་དེ་ཚོ་སྐུ་མདུན་ལ་ཅིག་དབང་ཞུས་ཆོས་ཞུས་དེ་ཚོ་གི་དེ་ནི་སྐྱབས་འོག་ལ་འཛུལ་ཐུབ་མེད་ལྟ་བསྡད་ཀྱི་ཡོད་རེད། ང་ཚོ་ང་རང་ཚོ་རང་གི་མི་རེད་བ། ད་ང་རང་ཚོ་མི་རིགས་རང་གི་མི་རེད་བ། ད་དེ་འདྲ་ཡིན་དུས་ང་རང་དངོས་གནས་དྲང་གནས་བསམ་བློ་ཅིག་བཏང་ཡོད་ན་ང་རང་ཚོ་ནང་བཞིན་གྱི་བསོད་ནམས་ཆེན་པོ་ཅིག་ད་ཁྱོན་ནས་ད་ག་བ་བཙལ་ན་ཡང་རྙེད་ཐུབ་ཡས་མེད་མཁན་བཟོ་འདྲ་ཅིག་རེད་བ། ཡིན་དུས་གང་ལ་ད་འདི་ང་རང་ཚོ་གི་བེད་སྤྱོད་ཡག་པོ་བཏང་ཡས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ། ད་ང་ཚོ་བསོད་ནམས་ཆེན་པོ་ཡིན་ཟེར་ནས་ཨ་ནི་འདི་འདྲ་ཟེར་བསྡད་བསྡད་ན་བེད་སྤྱོད་དེ་མེད་རེད་བ། ད་འདི་བེད་སྤྱོད་ཡག་པོ་བཏང་དགོས་རེད་བ། བེད་སྤྱོད་བཏང་ནས་ཨ་ནི་ཅིག་ཆོས་སྒྲུབ་དགོས་བ། ཨ་ནི་ཅིག་ང་རང་ཚོ་གི་མི་རིགས་ཀྱི་ཁྱད་ཆོས་ག་རེ་ཡོད་པ་དེ་ཚོ་ཕར། ང་རང་མི་རིགས་ལ་ཁྱད་ཆོས་ཡོད་བསྡད་པ་དེ་ཆོས་ཀྱི་ཅིག་ཡོད་རེད་བ། ད་ཞག་རྩི་མ་སོང་ན་དེ་བྱམས་པ་དང་སྙིང་རྗེ་དེ་ཡོད་རེད་བ། ང་ཚོས་འདི་དངོས་གནས་དྲང་གནས་ང་ཚོས་རྩ་ལ་བཏོན་ཡོད་རེད་བ། ཁོང་ཚོར་ཕན་ཐོགས་ཐུབ་ཡས་དང་དེ་ཚོས་ཀྱི་འབད་རྩོལ་ག་རེ་བྱེད་ཐུབ་ན་དེ་བྱས་ཡོད་རེད་བ། ཨ་ནི་གཞན་ལ་གནོད་ཡས་ཀྱི་དེ་ཚོ་བསམ་བློ་དེ་ཚོ་ཕར་གཡུག་དེ་ཚོ་དོར་ཐུབ་བ། ག་ཚོད་ཕན་ཐོགས་ཡོད་ན་དེ་ཕར་ཕན་ཐོགས་པ་བྱས་ཡོད་རེད་བ། ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ཅིག་བདག་འཛིན་དེ་ཆུང་རུ་ཆུང་རུ་བཏང་། ཨ་ནི་གཞན་གཅེས་འཛིན་དེ་ཆེ་རུ་ཆེ་རུ་བཏང་། ད་དེ་ང་རང་ཚོ་བྱེད་དགོས་ཡོད། ད་དེ་ཆགས་ཡོད། ཆོས་དཔེ་མེད་གཏིང་ཟབ་པོ་ད་ལྟ་སྟོང་ཉིད་སྐོར་དེ་ཚོ་ཆ་ཚང་ཅིག་ཧ་མ་གོ་ན་ཡང་བ། ད་དེ་སྟོང་ཉིད་ཟེར་དེ་ཅིག་ལ་དེ་ལ་ཅིག་དད་པ་དང་མོས་གུས་བྱེད་ཡས་དེ་གལ་ཆེན་པོ་ཆགས་ཡོད་རེད། ཡིན་ན་ཡང་ཅིག་སོ་སོ་གིས་བྱེད་ཐུབ་ཡས་དེ་བྱམས་པ་དང་སྙིང་རྗེ་གོང་འཕེལ་བཏང་ཡས་དེ་ཆགས་ཡོད། གཞན་ཕན་གཞི་ལ་བྱེད་པ་སྒྲུབ་ཡས་དེ་དང་གཞན་གནོད་གཞི་ལ་བྱེད་པ་སྤང་ཡས་དེ་ད་ང་རང་ཚོ་ལས་འགན་ཆགས་ཡོད་པ། ད་དེ་ཚང་མས་བྱེད་དགོས་རེད་པ། ད་ང་རང་ཚོ་མ་བྱས་ན་འཆི་འགྲོ་གི་རེད་ད། ང་ཚོ་མིའི་མི་ཚེ་ཟེར་དེ་རྟག་པར་གཅིག་འདྲ་བོ་ཞིག་བསྡད་ཀྱི་ཡོད་མ་རེད་པ། དེ་རིང་ང་ཚོ་བསྡད་ཡོད་རེད། སང་ཉིན་ག་རེ་ཆགས་ཀྱི་ཡོད། གནངས་ཉིན་ག་རེ་ཆགས་ཀྱི་ཡོད། སུ་གཅིག་གིས་ཧ་གོ་གི་ཡོད་མ་རེད་རོ། ད་ལྟ་ཐང་པོ་ཡོད་བསྡད་ན་སང་ཉིན་གནངས་ཉིན་མེད་པ་ཆགས་པའི་དེ་འདྲའི་གནས་ཚུལ་མང་པོ་ཆགས་ཀྱི་འདུག་བ། ང་ཚོ་མིག་མཐོང་གི་འདུག་བ། དེ་དུས་གང་ལ་ཅིག་མི་རྟག་པ་ཟེར་གྱི་ང་ཚོ་ཚང་མ་ལ་ད་ལྟ་ད་ལྟ་ལ་འགྱུར་བ་ཐེབས་པའི་གནས་སྟངས་ཤིག་འདུག་གང་ལ། ད་གོ་སྐབས་ག་དུས་ཡོད་ན་དེའི་སྐབས་དེ་ལ་ཕར་ཟིན་ནས་གོ་སྐབས་དེ་ཟིན་ནས་ག་རེ་བྱེད་ཐུབ་ན་བྱེད་བཞག་ཡོད་དེ་ད་གནད་འགག་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བ། དེ་གོ་སྐབས་དེ་མ་ཟིན་པ་བྱས་ནས་ཨང་ད་དེ་དཔེ་ཡག་པོ་རེད་ཤག་ཡག་པོ་རེད། ད་རྗེས་མ་ཅིག་བྱེད་དགོས་འདུག་བ་བསམ་པ་འདྲ་བོ་ཞིག་རེད་བ། དེ་འདྲའི་བསམ་བློ་འདྲ་བོ་ཞིག་བཏང་ར་རྗེས་མ་ཟེར་དེ་ད་ག་དུས་རྗེས་མ་ཁྱོད་ཐུག་ཡས་ཁོ་རང་ཡོད་མ་རེད། ཉི་མ་གཅིག་ཐུག་རེད་ཚར་ཚར་རེད། མི་ཁོ་རང་འགྲོ་ཚར་རེད། དེ་ནས་ཕྱིས་ཚར་བ་ད་ད་བྱས་བསྡད་མི་འདུག་བ། དེ་ནས་ཡང་རྙོག་དྲ་ཚ་བོ་རེད་བ། ད་ལས་ག་རེ་བསགས་འདུག་ལས་དེ་གི་རྣམ་སྨིན་ག་རེ་སྨིན་གྱི་འདུག་ཡང་དམྱལ་བ་ལ་འགྲོ་དགོས་འདུག་གམ། དུད་འགྲོ་ལ་འགྲོ་དགོས་འདུག་གམ། ག་བ་འགྲོ་དགོས་འདུག་ད་ཡིན་ད་ལྕགས་སྲིན་པོ་རེད་བ། དེ་ནས་ད་ད་ལྟ་ནས་ཅིག་བྱས་ནས་ཕར་གྲ་སྒྲིག་འདྲ་བོ་ཞིག་བཟོས་བཞག་ན་ཨ་ནི་སང་ཉིན་ག་དུས་སླེབས་ན་ཡང་ད་དེ་མི་རྟག་པ་དེ་ག་དུས་སླེབས་ན་ཡང་ད་བློ་བདེ་པོ་ཡིན་བསམ་བསམ་འདྲ་བོ་ཞིག་སེམས་ནང་ལ་དེ་སྤོབས་པ་ཞིག་སླེབས་ཐུབ་ཀྱི་འདུག་རེད་བ། ད་ངས་ཀྱི་ཆོས་སྒྲུབ་ཡས་དེ་ཚོ་ཡག་པོ་སྒྲུབ་ཡིན། བསམ་བློ་ཡག་པོ་བཏང་ཡིན། བྱམས་པ་སྙིང་རྗེ་དེ་ཚོ་སྒོམ་ཡིན། ཨ་ནི་ཅིག་སངས་རྒྱས་ཀྱི་དེ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་དེ་ཚོ་ལ་ཅིག་མོས་གུས་དང་དད་པ་དེ་ཚོ་ཅིག་འགྱུར་བ་མེད་པ་འདྲ་བོ་ཅིག་ང་རང་སེམས་ནང་ལ་ཡོད། ད་ཤི་ན་སྐྱོན་ཚོ་རང་རང་མེད་བསམ་བསམ་འདྲ་བོ་ཅིག་དེ་འདྲ་གི་གདེང་ཚོད་ཅིག་དགོས་ཀྱི་ཡོད་རེད། ད་འདི་ད་ལྟ་བཟོ་དགོས་ཀྱི་རེད་བ། འདི་བཟོས་ནས་ད་ལྟ་བཟོས་ན་ཨ་ནི་སང་ཉིན་གྱི་དུས་ཚོད་སླེབས་ཡོང་དུས་གང་ལ་སོ་སོ་ལ་འདི་གདེང་ཚོད་སླེབས་སོང་ན་བློ་བདེ་བོ་རེད་བ། Quality death ཟེར་ཡོད་ད། དེ་འདྲ་གི་ཤི་སྟངས་དེ་ད་ཤི་སྟངས་དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་རེད། གཟི་བརྗིད་ཆེན་པོ་རེད་བ་ད། འོ་ན་དེ་འདྲའི་འདྲ་བོ་ཞིག་མ་སོང་ང་ཚོ་ཆོས་ཟེར་དེ་སྒྲུབ་ཡས་དེ་གལ་ཆེན་པོ་རེད། ཨ་ནི་ཅིག་ཆོས་ཟེར་དུས་གང་ལ་ཅིག་ནམ་རྒྱུན་ཉི་མ་ཉི་མ་ཉི་མ་གི་བསམ་བློ་བཏང་སྟངས་དེ་ཨ་ནི་བསམ་བློ་ནང་ལ་བསྒྱུར་བཅོས་བཏང་ཡས་དེ་བྱམས་པ་དང་སྙིང་རྗེ་དེ་ཚོའི་ཐོག་ལ་ཕར་ཡར་རྒྱས་བཏང་ཡས་དེ་ཨ་ནི་གཞན་ལ་ཕན་ཐོགས་བྱེད་ཡས་དེ། དེ་དང་ཆབས་ཅིག་ཏུ་ང་རང་ཚོ་ཁ་འདོན་དགེ་སྦྱོར་དང་ཅིག་མ་ཎི་འདོན་ཡས་སོགས་པ་དང་ད་ཅིག་ཡོད་རེད་བ། ང་ཚོ་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཅིག་བྱེད་སྒོ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཆ་ཚང་དེ་ནི་དེ་མཉམ་དུ་ལ་ཕར་བྱས་སོང་ཡིན་ན་ཁོ་ཆ་ཚང་གཅིག་གིས་གཅིག་ལ་གཅིག་ཕན་གཅིག་གྲོགས་འདྲ་བོ་ཆགས་ནས་ཊོ་ཊལ་ཐབས་ཤུགས་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོ་ཅིག་ཆོས་པ་ཡང་དག་པ་ཅིག་ཆགས་ཀྱི་རེད། ཆོས་དེ་ད་ཅིག Philosophical ཟེར་ན་ཅིག་དེ་ལྟ་བ་དང་དེ་ཚོ་ཐོག་ནས་མཁས་པ་མེད་ན་ཡང་ཅིག་སེམས་དེ་ཅིག་འདུལ་ཡོང་དུས་གང་ན་ཅིག་ཆོས་པ་ཡང་དག་པ་ཆགས་སོང་ན་དོན་དག་ངོ་མ་གོ་ཡས་རེད་དེ་རེད་ད། དོན་དག་ངོ་མ་སེམས་འདུལ་ཡས་རེད་བ། སེམས་དེ་མ་འདུལ་ནས་ཨ་ནི་ཅིག་དབུ་མ་དང་ཕར་ཕྱིན་དང་ཤེར་ཕྱིན་དང་ད་དེ་ཚོ་འདྲ་མི་འདྲ་ཅིག་ཐོག་ནས་མཁས་པ་བྱས་རྩོད་པ་བརྒྱབ་བྱས་ན་སེམས་དེ་མ་འདུལ་སོང་ན་ད་དེ་གི་གང་ཕན་ཐོགས་མ་སོང་ང་ཤི་ཁ་ལ་མ་དེ་གི་ག་གེ་ཕན་ཐོགས་མ་ད་དུང་སྡུག་འགྲོ་གི་ང་རྒྱལ་ཤར་སོང་། ཨ་ནི་དེ་གི་ཅིག་ག་རེ་ཟེར་དགོས་རེད། གྲུབ་འབྲས་འདྲ་པོ་ཁ་སང་སོ་སོ་ལ་ཕན་ཐོགས་ག་གེ་ཡོང་མེད། སོ་སོར་ཕན་ཐོགས་ཡས་ག་རེ་ཡོད་རེད། ད་ང་རང་ཚོ་ལག་པ་ལ་ཡོད་བསྡད་པ་འདི་ཕར་བྱས་བཞག་པ་ཡིན་ན་ཨ་ནི་རང་མི་འགྲིག་གི་ཡོད་རེད། ད་འདི་དེ་གཅིག་བྱས། ཨོ་དེ་འདྲས་འདུག་ད་འདི། ང་རང་ཚོའི་ད་ལྟ་ཆོས་ཀྱི་གནས་ཚུལ་འདྲ་བོ་དེ་ལ་བསྒྱུར་བཅོས་བཏང་ཡས་ཟེར་གྱི་ཡོད་རེད་བ། ད་སེམས་ནང་ལ་ཡར་རྒྱས་བཏང་ཡས་ཟེར་གྱི་ད་འདི་ལྟ་བུ་ཚར་གཅིག་བསྐོར་བ། ཆོས་ཀྱི་འཁོར་ལོ་ཚར་གསུམ་བསྐོར་ཟེར་གྱི་ཡོད་རེད་བ། ད་གསུམ་བསྐོར་ཟེར་དེ་ནང་ལ་ད་དང་པོ་དེ་ཝཱ་ར་ཎ་སི་ལ་ཕེབས། ཝཱ་ར་ཎ་སི་ལ་ཕེབས་ནས་ཨ་ནི་འཁོར་500་བཟང་པོ་ཐུག་ནས་འཁོར་500་བཟང་པོ་ལ་ཨ་ནི་ཆོས་དང་པོ་གསུངས་ཡོད་རེད་བ། ད་དེ་ང་རང་ཚོ་སྤྱིར་བཏང་གི་བདེན་པ་བཞི་ཟེར་བའི་བདེན་པ་བཞི་ནས་འགྱུར་བ་འགྲོ་ཐེབས་ནས་ཡང་ཁོ་སྡུག་བསྔལ་ཡོང་ཡས་ཀྱི་གཞི་ཟེར་བ་ཆགས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་གང་ལ་ད་ཅིག་ད་ལྟ་ང་ཚོ་ཏོག་ཙམ་ཅིག་སྐྱིད་པོ་འདུག་ཟེར་བའི་ཆ་ཚང་ཁོ་རང་ཁོ་རང་གིས་ཅིག་ཁྱེད་ཚོ་གིས་མཚམས་མཚམས་རྒན་གོག་དེ་ཚོ་ལ་ཏོག་ཙམ་ཁྲུས་རྒྱག་ཡས་ལ་སོགས་པ་དང་དེ་འདྲས་ཀྱི་ཅིག་རོགས་པ་རོགས་བྱས་ཡིན་ན་རྒན་གོག་དེ་ཚོ་ཅིག་སོ་སོ་གི་བུ་ཕྲུག་གི་མེད་པའི་གི་དེ་ནས་ཅིག་ཚོར་སྣང་ཅིག་དང་མི་བཞག་པའི་གི་ཚོར་སྣང་དེ་དག་མེད་པ་ཆགས་ནས་ཅིག་སེམས་པ་སྐྱིད་པོ་རོགས་ཅིག་ཆགས་ས་རེད། ཁྱེད་ཚོ་དེ་འདྲ་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་ནས་ངས་དེ་འདྲ་ཞུས་ཡིན་ནོ། ད་དེ་མུ་མཐུད་ནས་ཡིན་ན་ད་ལྟ་བུད་མེད་ཚོགས་པ་གི་ད་ལྟ་ཁོང་རྣམ་པ་ཚོ་ཕེབས་ནས་ཁྲུས་བརྒྱབ་སེན་མོ་གཏུབ་ད་སྐྲ་གཏུབ་ཞེ་པོ་བྱས་ནས་ཁ་སང་ང་རྒན་གསོ་ཁང་ལ་ཕྱིན་པ་ཡིན་ནས་དཔེ་སྐྱིད་པོ་འདུག་དཔེ་ཡག་པོ་འདུག་ང་ཚོ་འདི་ནི་བུད་མེད་ཚོགས་པ་གི་ང་ཚོ་དཔེ་བྱམས་པོ་བྱེད་ཀྱི་འདུག་དཔེ་ཡག་པོ་འདུག་ཁོ་རང་ཚོ་དེ་ཞེ་པོ་དགའ་བསྡད་ཤག་ངས་ཀྱི་ལབ་ཡིན། ད་དེ་ཡག་པོ་རེད། ད་ཁྱེད་རང་ཚོ་གི་ཅིག་བུ་ཕྲུག་ནང་བཞིན་རེད། དེ་འདི་ག་ལ་ཁྱེད་རང་ཚོ་གི་ཕར་བྱམས་པོ་བྱེད་དགོས་རེད། དེ་འདི་ག་ལ་ཕན་ཚུན་གཅིག་གི་ཚོ་ལ་དེ་འདྲས་སུ་བྱེད་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། ངས་དེ་ལབ་ཡིན་རེད་བ། ད་དེ་དངོས་གནས་ང་རང་ཞེ་པོ་ཅིག་དགའ་སོང་བ། ད་དེ་ཡག་པོ་ཞེ་པོ་རེད། ང་རང་ཚོ་བྱེད་སྟངས་དེ་དངོས་གནས་ངོ་མཚར་ཆེན་པོ་རེད། ད་བུད་མེད་ཚོགས་པ་ཟེར་ད་བུད་མེད་གཅིག་པུ་ཅི་ཡང་ཅི་ཡང་ཅང་ཡིན་གྱི་མ་རེད་བསམ། ངས་བསམ་བློ་བཏང་ན་འདི་ནང་ལ་བུ་དེ་ཚོ་གིས་ཏེས་རོགས་པ་གནང་མཉམ་རུབ་བྱེད་ཀྱི་ན་དེ་གཅིག་ཡག་པོ་འདུག་བསམ་པ་འདུག་ཡིན་གཅིག་མིན་གཅིག་བུད་མེད་གཅིག་པུ་ཡིན་ཡིན་བསྡད་པ་བཟོ་འདྲ་དེ་འདྲ་དེ་མ་རེད་བ། ཨ་ནི་ཡང་ད་ལྟ་དེ་བུ་དེ་ཚོ་ཡིན་ན་ཡང་སྐབས་རེ་སྐབས་རེ་ཨ་ནི་ཅིག་མི་ཁ་ཤས་འགྲོ་ནས་ཡང་ཁོང་ཚོ་ལ་ཏེས་རོགས་པ་རོགས་བྱེད། ཡང་ན་ནི་མཉམ་དུ་ཕར་འགྲོ་ནས་རོགས་པ་རོགས་བྱེད་དེ་བྱེད་ཀྱི་ན་ད་ཅིག་རྒན་རྒོན་གྱི་སེམས་ཟེར་དེ་ཅིག་དགའ་སླ་པོ་ཞིག་རེད། དགའ་ན་དགའ་སླ་པོ། སྡུག་ན་སྡུག་སླ་པོ་ཞིག་རེད། དེ་ནི་ང་རང་ཚོ་ཏོག་ཙམ་མིན་ན་ཏོག་ཙམ་སེམས་པ་དགའ་པོ་བཟོ་ཐུབ་པ་ཡིན་ན་ཕན་ཡོན་ཆེན་པོ་རེད། ཨ་ནི་དཔེ་ཁོ་ཚོ་གི་ལས་ཀ་ཆུང་ཆུང་ཞིག་ཡིན་ན་ཡང་ལས་ཀ་དེ་རླབས་ཆེན་པོ་ཆགས་ཡོད་རེད། དེ་ཡིན་དུས་ང་རང་དེ་ཚོའི་ཐོག་ལ་ད་རྒན་གསོ་ཁང་གཅིག་པུ་མ་ཡིན་པ་ཞིག་རེད། ང་རང་ཚོ་གཞིས་ཆགས་ནང་ལ་ད་ཅིག་རྒན་པ་སུ་ཡིན་ན་དེ་ལ་ཅིག་ལོ་གཞོན་པ་དེ་ཚོ་གིས་ག་ཚོད་ཐུབ་ཐུབ་ཅིག་ཞབས་ཕྱི་འདྲ་བོ་ཞུས། ག་ཚོད་ཐུབ་ཐུབ་དེ་ལ་ཕར་རོགས་པ་འདྲ་བོ་བྱས། སྐད་ཆ་སྙན་པོ་ཅིག་བཤད་མ་ཐུབ། སྐད་ཆ་སྙན་པོ་ཅིག་མེད་ན་བཤད་ཐུབ་ཡས་ཀྱི་བཤད་ཡས་ཀྱི་ཐབས་ཤེས་འདྲ་བོ་བཏང་། ད་དེ་འདྲ་ཞིག་གནང་རོགས་ཞེས་ཟེར་ནས་ཚང་མ་ལ་འབོད་སྐུལ་ཞུ་ཡས་དེ་ཡིན། ཨ་ནི་ད་དུས་ཚོད་དེ་གང་མང་ཙམ་ལྟ་སོགས་འདུག་ཨ་ནི་ད་ཡང་ང་ཚོ་ཡང་བསྐྱར་ཡང་བསྐྱར་ཡང་མཚམས་མཚམས་དེ་ཚོ་ད་ང་ཚོ་དེའི་དགོན་པ་གི་ཧོལ་དེ་ཚོ་ཕེབས་ཡོང་གི་ཡོད་རེད། དེ་ཚོ་ཕེབས་སོང་བྱས་སོང་ན་ཡང་ཅིག་ང་བསམ་པ་རོགས་བྱེད་པ། ཅིག་ཡུན་རིང་བསྡད་ནས་ཅིག་སྤྱོད་འཇུག་ལ་སོགས་པ་དེ་འདྲ་དང་བློ་སྦྱོང་ལ་སོགས་པ་དང་ད་དེ་འདྲའི་གི་ཐོག་ནས་ཅིག་ཏོག་ཙམ་ཏོག་ཙམ་ཏོག་ཙམ་བྱས་ནས་ཉི་མ་ཉི་མ་བྱས་ནས་དེ་འདྲ་བཤད་ཐུབ་ན་ད་དུང་དེ་ལས་ཀྱང་ལོ་ཤས་ཡོང་གི་རེད་བསམ་གྱི་འདུག་བ། ད་དེ་ད་ནང་ཆོས་ངོ་སྤྲོད་ཟེར་གྱི་འདུག་ད་འདི་ཅིག་ལོ་གཅིག་གི་ནང་ལ་ཚར་རེ་གཉིས་བཤད་ན་ཡང་ཅིག་ཕན་ཐོགས་ད་ཡོང་གི་རེད་དེ། ཡིན་ན་ཡང་སྐབས་རེ་སྐབས་རེ་ཡང་ང་ཚོ་ཅིག་མུ་མཐུད་ནས་བྱེད་མ་ཐུབ་དུས་སྒང་ལ་ཡང་ག་ལེ་ག་ལེ་ཕར་ག་རེ་ཟེར་དགོས་རེད། གྲང་མོ་འདྲ་བོ་ཆགས་འགྲོ་ཡོང་བསམ་གྱི་འདུག་བ། དེ་བསམ་བློ་དེ་ཡང་ཅིག་མུ་མཐུད་ནས་ཡང་ཅིག་དཔེ་ཆ་འདྲ་བོ་ཆགས་འདུག་དེ་རང་རེད། ད་ཡང་ཅིག་སྐད་ཆ་དྲིས་ན་ཡང་ཅིག་མ་ཞིག་འདུག་བ། ད་ལྟ་སྐྱབས་རྗེ་ཤངས་པ་རིན་པོ་ཆེ་མཆོག་ནས་དངོས་གནས་ཀྱི་ནང་ཆོས་ངོ་སྤྲོད་གོ་བདེ་བོ་བྱས། ང་རང་ཡིན་ན་ཡང་དེ་ཏོག་ཙམ་ག་ལབ་དགོས་རེད། སེམས་འགུལ་འདྲ་བོ་ཅིག་ཐེབས་སོང་རེད་བ། ད་ང་ཚོ་གཙོ་བོ་དེ་འདི་རེད། ད་ང་ཚོ་ནང་ཆོས་ངོ་སྤྲོད་ལབ་དེ། ང་ཚོ་ད་གིན་གོང་དུ་ད་རིན་པོ་ཆེ་མཆོག་ཞུས་པ་ནང་བཞིན་སེམས་དེ་འགྱུར་བ་གཏང་དགོས་དཔེ་གལ་ཆེན་པོ་རེད། སེམས་དེ་འགྱུར་བ་མ་བཏང་ན་ཁ་ནས་ག་ཚོད་མ་ཎི་བགྲངས་ན་ཁོ་ལུས་ཀྱི་ད་འགྱུར་བ་ཡོད་རེད། དོན་དངོས་སུ་ཆོས་ཀྱི་གོ་རྟོགས་དེ་ཨ་ནི་སེམས་རྒྱུད་དེ་མ་ཐུབ་པ་ཡིན་ན་ཡང་དེ་དཀའ་ངལ་ཅིག་རང་བཞིན་གྱིས་ཆགས་འགྲོ་གི་རེད། མཉམ་ཞུགས་གནང་དགོས་རེད། དེ་ནས་གལ་པོ་ཆེ་ལ་ནན་ཏན་ལ་ཡང་སྐབས་རེ་ཡང་ང་ཚོ་དྲན་སྐུལ་གྱི་བཏང་དེ་ལ་ཁོ་མུ་མཐུད་ནས་ཁོ་འགྲོ་བཞག་ཡོད་རེད་བ། དེ་བྱས་ནས་ང་ཚོ་ད་དྲན་སྐུལ་གནང་དགོས་རེད་ད། ད་ལྟ་རྣམ་པ་ཚོ་དངོས་གནས་ག་བ་ཡིན་ན་རེད། མི་སྡུག་བསྔལ་ག་བ་ཡིན་ན་རེད། ཅིག་ལས་ཀ་བྱེད་སོང་ད་དེ་མང་ཆེ་གཞོན་སྐྱེས་འགྲོ་མཁན་ཤ་སྟག་རེད་ཤག་ངས་དེ་མང་པོ་ཞིག་མཐོང་སོང་། འདི་རྣམ་པ་ཚོ་ཡང་མུ་མཐུད་ནས་དེ་འདྲའི་རྒྱུན་སྐྱོང་དེ་འགྲོ་རོགས་བྱེད་ཟེར་ནས་ཨ་ནི་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ང་ཚོ་དེ་ཚོགས་པ་ཁག་ཏུ་ཡིན་ན་དངོས་གནས་དཔེ་ཚགས་ཚུད་པོ་ཡག་པོ་འདུག་བ། ང་ཚོ་གང་ལ་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ད་རྣམ་པ་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོད་རེད། ཨ་ནི་རྣམ་པ་ཚོ་གི་ལས་འགུལ་དེ་འདྲ་སྤེལ་དུས་ད་ང་ཚོ་དངོས་སུ་མེད་ན་ཡང་འདུག་མཐོང་དེ་འདྲ་ཁོ་སྐྱིད་པོ་རེད་ཟེར་གི་རེད་བ། ཁོ་རང་ཚོ་ཅིག་བྱེད་དེ་འདུག་བ། ད་ཚོགས་པ་ཆ་ཚང་ཅིག་དེ་འདྲ་ཞིག་གནང་བསྡད་ཀྱི་འདུག་ཨ་ནི་ལྷག་པར་དུ་ད་ད་གིན་གོང་དུ་རིན་པོ་ཆེ་མཆོག་གིས་གསུངས་པ་ནང་བཞིན་རེད། བུད་མེད་ཚོགས་པ་ཡིན་ན་ཡང་རྟག་ཏུ་ང་ཚོ་ད་ཁོ་ཕེ་སི་བུག་ལ་ཅིག་མཐོང་དེ་འདྲ་སེམས་པ་སྐྱིད་པོ་རེད་ཟེར་འདུག་ད་གཙོ་བོ་དེ་རྒན་གོག་དཔེ་བཀའ་དྲིན་ཆེན་པོ་རེད་ད། རྒན་གོག་ད་བར་དུ་ང་ཚོའི་གི་ལྷག་པར་དུ་ད་ང་ཚོ་བོད་གངས་ལྗོངས་རེད། ཨ་ནི་ང་ཚོ་ད་ང་ཚོ་ས་གནས་ལ་འདུག་ཟེར་དུས་རྒན་གོག་ད་རྒན་པ་ཚོ་བཀའ་དྲིན་ལ་བརྟེན་ནས་ང་ཚོ་རྒྱུན་སྐྱོང་འདུག་མུ་མཐུད་ནས་འགྲོ་གི་ཡོད་རེད། ད་གཞོན་པ་ཚོ་གིས་ང་ཚོ་འགན་འཁྱེར་དགོས་རེད། དཔེ་གལ་ཆེན་པོ་རེད་ད། འདི་རེད་བ། ཨ་ནི་ད་གིན་གོང་དུ་གསུངས་པ་ནང་བཞིན་ང་ཚོ་ཁྲ་ཁྲ་སིལ་སིལ་མང་པོ་ཅིག་ལ་མགོ་འཁོར་རེད་བ། ཨ་ནི་སྐབས་རེ་ཁོ་དེ་འཁོར་ག་ལ་ཡང་སོ་སོ་ཡི་སེམས་ལ་ཡང་དཀའ་ངལ་རང་བཞིན་གྱིས་སླེབས་འགྲོ་རེད། སྤྱི་པའི་གི་ལས་དོན་མང་ཆེ་བ་ལ་སེམས་པ་གི་དཀའ་ངལ་གྱི་ཏིས་ཅིག་ཆུང་འགྲོ་བ་ཞིག་ཉལ་དུས་ཡིན་ན་གཉིད་སྐྱིད་པ་ཁུག་རེད་བ། དེ་བྱས་རྣམ་པ་ཚོ་འདི་ཡིན་ན་ཡང་རྣམ་པ་ཚོ་མུ་མཐུད་ནས་གནང་རོགས་གནང་ཞུ་ཡས་ཡིན། ད་ང་རང་ཚོ་ཡིན་ན་དངོས་གནས་སྐལ་བ་བཟང་པོ་བྱུང་སོང་། སྐྱབས་རྗེ་ཤངས་པ་རིན་པོ་ཆེ་མཆོག་གི་ནང་ཆོས་ངོ་རེད། ད་དེ་རིང་དངོས་གནས་ཞུ་བ་ཡིན་ན་ཐེངས་དང་པོ་འགྲོ་བཞིན་ཨ་ནི་དངོས་གནས་ཀྱི་སེམས་འགུལ་འགྲོ་ཐེབས་སོང་། མ་འོངས་པ་ཡིན་ན་ཡང་སྐྱབས་རྗེ་ཤངས་པ་རིན་པོ་ཆེ་མཆོག་དེ་ས་གནས་ལ་ཨ་ནི་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ང་ཚོ་སྐལ་བཟང་གི་གོ་སྐབས་སུ་བསྟུན་བྱས་ནང་ཆོས་ངོ་སྤྲོད་ང་ཚོ་མུ་མཐུད་ནས་གསོལ་བ་འདེབས་ཀྱི་ཡིན། ཨ་ནི་ཤངས་པ་རིན་པོ་ཆེ་མཆོག་ནས་ཞལ་བཞེས་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡས་ཡིན། ཨ་ནི་དེ་ནས་ཨ་ནི་ད་ལྟ་ང་ཚོ་བཀའ་དྲིན་དེ་རིང་ནང་ཆོས་ངོ་སྤྲོད་གནང་རེད། ད་དེ་གཅིག་པོ་མ་རེད། དུས་རྟག་ཏུ་ང་ཚོ་ས་གནས་དེ་ཕྱག་བསྟར་བྱས། ཨ་ནི་སྐྱབས་རྗེ་ཤངས་པ་རིན་པོ་ཆེ་མཆོག་དང་གྲུབ་སྲས་རིན་པོ་ཆེ་མཆོག་རྣམ་གཉིས་ཀྱིས་མི་མང་ཚོ་ལ་ང་ཚོའི་གི་ད་གཟིགས་པ་ཆེན་པོའི་གི་ངང་ལ་ལོ་ཞིག་ད་བར་དུ་ཁོ་བཀའ་དྲིན་བསྐྱངས་བསྡད་ཡོད་རེད། མི་མང་ཚོ་ཡིན་ན་ཡང་ང་ཚོ་དངོས་གནས་ཀྱི་འབྲེལ་བ་དམ་ཟབ་དེ་ཡོད་པ་དེ་དེ་འདྲ་མུ་མཐུད་ནས་ང་ཚོ་གནས་དགོས་རེད། འབྲེལ་བ་ད་ཇི་སྲིད་ནམ་མཁའ་མ་ཟད་བར་དུ་ང་ཚོའི་དེ་འབྲེལ་བ་དེ་ད་དེ་མུ་མཐུད་ནས་ང་ཚོ་རྣམ་པ་ཚོ་གིས་བསྐྱངས་དང་བསྐྱང་བཞིན་པ་རེད། འདི་ཡང་འབོད་སྐུལ་ཞུ་གི་ཡིན། ད་ང་ཚོ་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་ད་ང་ཚོའི་ཐུགས་རྗེ་ལེགས་འབུལ་རྟེན་འབྲེལ་མཚོན་བྱེད་དང་པོ་སྟོན་པའི་གི་ཐང་ག་ཅིག་ཡོད། ཨ་ནི་སྐྱབས་རྗེ་ཤངས་པ་རིན་པོ་ཆེ་མཆོག་ནས་བཞེས་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ། མ་སྐྱེ་བ་མེད་པའི་ཆོས་དབྱིངས་ན། ཡུམ་རྗེ་བཙུན་ལྷ་མོ་སྒྲོལ་མ་བཞུགས། འདི་སེམས་ཅན་ཀུན་ལ་འདི་ལྟར་སྨྲ། བདག་འཇིགས་པ་ཀུན་ལས་བསྐྱབ་ཏུ་གསོལ། རང་ཆོས་སྐུ་ཡིན་པ་མ་ཤེས་པ། སེམས་ཉོན་མོངས་དབང་དུ་གྱུར་པ་ཡིས། མ་འཁོར་བར་འཁྱམས་པའི་སེམས་ཅན་ལ། ཡུམ་ལྷ་མོ་ཁྱོད་ཀྱིས་བསྐྱབ་ཏུ་གསོལ། ཨོ་ལགས་སོ། རྣམ་པ་ཚོ་ཚང་མ་ལ་ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ད་ག་རང་ཡིན། རྣམ་པ་ཚོ་ལ་ཐུགས་སྤྲོ་ཡོང་རེ་བ་ཡོད། འདི་ནང་ལ་ངེད་ཀྱི་དམིགས་བསལ་གྱི་ད་ཆ་ཚང་ཞིག་བརྒྱབ་ན་ཡང་རིང་པོ་རོ་ཆགས་སོང་ཙང་། དེ་བྱས་ནས་ངེད་ཀྱི་མེན་དོན་དག་སྙིང་དོན་དེ་རེད་བ། གཙོ་བོ་དེ་ངས་བརྒྱབ་བཞག་ཡོད། འདི་ངེས་པར་དུ་གསན་རོགས་གནང་བ། དེ་ནས་ད་ང་ཚོ་སྐུ་ངོ་གཙོས་པའི་ཨ་ནི་ལས་བྱེད་རྣམ་པ་ཚོ་ད་ལྟ་གོ་སྒྲིག་གནང་མཁན་དེ་རྣམ་པ་ཚོ་ཚང་མ་ལ་ང་རང་སྒེར་གྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ང་རང་ཡང་ད་དཔེ་ཁོ་བོ་ཆོག་སོང་། སོ་སོའི་རྩ་བའི་བླ་མ་ཡིན། ཅིག་བཀའ་ཆོས་ཅིག་ཞུས་འདུག་བ། ཨ་ནི་དཔེ་མ་སྲིད་ཁོ་བྱུང་སོང་། ཨ་ནི་ད་ང་རང་གི་ཅིག་དྲན་སོང་བ། ཨ་ནི་འདི་ནང་བཞིན་གྱི་ད་ལྟ་ང་ཚོ་ཚོགས་པ་ཅིག་ད་མང་པོ་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་ད་རིན་པོ་ཆེ་རྣམ་པ་གཉིས་དེ་ལ་ཕེབས་ཐུབ་པ་འདུག་དེ་འདྲ་ཅིག་ཞུ་ཐུབ་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ར། གོ་སྒྲིག་བྱས་ཏེ་ཨ་ནི་ང་ཚོ་ཆོས་ཡང་བྱེད་དགོས་རེད་བ། ཨ་ནི་ད་ང་ཚོ་སྒོར་གཞས་ཁྱེད་རང་མེད་པ་བྱས་རེད་བ། དེ་འདྲ་ཅིག་ང་ཚོ་བྱེད་ཐུབ་ན་ཡག་པོ་ཡོང་གི་བསམ་གྱི་འདུག་ར། ཨ་ནི་ད་ང་རང་གི་སེམས་དྲན་སོང་བ་དེ་ཨ་ནི་རྣམ་པ་ཚོར་ཕུལ་བཞག་ཡིན། ཨ་ནི་ལགས་སོ། ཨ་ནི་བརྙན་ཐུང་དེ་ད་ག་རང་ཡིན། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།